ཡིག་ཆས། ཡིག་ཆས་ཀྱི། ཡིག་ཆས་ཀྱི། མིང་། མིང་། ངོ་སྤྲོད། ངོ་སྤྲོད། ཨོ། ཚིག་འདི་འདྲས་སུ་བཤད་ན་འགྲིག་གོ་རེད་ར། ཡིག་ཆས་ཀྱི། ཡིག་ཆས་ཀྱི། མིང་། མིང་། ངོ་སྤྲོད། ངོ་སྤྲོད། ཡིག་ཆས་ཀྱི་མིང་ངོ་སྤྲོད། ཡིག་ཆས་ཀྱི་མིང་ངོ་སྤྲོད། ཡིག་ཆས་ཟེར་ན། ཡིག་ཆས་ཟེར་ན་ང་ཚོ་དེབ་དང་སྨྱུ་གུ་དང་དེ་ཚོ། དེ་ནས་ད་འོག་ལ་སླེབས་ཀྱི་འདུག་ཨ། དེབ་མཛེར་དང་དེ་ཚོ་ཚང་མ་ལ་ཡིག་ཆས་ལབ་ཀྱི་རེད། དེ་ལ་ཡིག་ཆས་འདུག་ཨ། ཡིག་ཆས་ཟེར་ན་ཡི་གེ་བྲིས་དུས་སྐབས་སུ་ཨ་ནི་ག་རེ་དགོས་རེད། སློབ་དེབ་དགོས་རེད། ཨ་ནི་སྨྱུ་གུ་དགོས་རེད། ཨ་ནི་འབྲི་དེབ་དགོས་རེད། ཨ་ནི་སུམ་འགྱིག་དགོས་རེད། ཨ་ནི་དེ་ག་ནང་བཞིན་དེབ་མཛེར་རྒྱག་ཡ་དགོས་རེད། ཐིག་ཤིང་དགོས་རེད། མང་པོ་དགོས་རེད། དེ་ཚོ་ཚང་མ་གི་མིང་དེ་ལ་ག་ལབ་རེད། མཉམ་དུ་ཚང་མའི་མིང་དེ་ལ་ཡིག་ཆས་ལབ་རེད་ར། ཡིག་ཡ་གི་ཡི་ག་ཡིག་ཟེར་ན་ཡི་གེ་བྲི་ཡ་གི་ཡི་གེ་དེ་ར། ཡི་གེ་ཡིག་དེ་ར། ཡི་གེ་ལབ་གི་ཡོད་ཨ། ཡིག་ཆས་ཟེར། ཀྱི་མིང་ངོ་སྤྲོད་ཟེར་ན། ཡིག་ཆས་ཀྱི་ནི་མིང་ངོ་སྤྲོད་ལབ་དུས་སྐབས་སུ་ཡི་གེ་བྲི་བའི་སྐབས་སུ་དགོས་ཡ་གི་ཅ་ལག་དེ་ཚོ་གི་མིང་ངོ་སྤྲོད་ཟེར་ན། འདི་དང་འདི་རེད་ཟེར་ནས་ལབ་ཡ་ཅིག་ཡོད་ར། འདི་མིང་འདི་ལ་རེད། འདི་མིང་འདི་ལ་རེད་ལབ་ཡ་དེ་ལ་ངོ་སྤྲོད་ལབ་གི་རེད་ར། ཨ་ནི་ངོ་སྤྲོད་ཟེར་ཧ་གོ་སོང་ཨ། ང་ཚོ་འདི་དྲི་བ་དྲིས་ལན་བྱས་ནས་ཡོད་རེད་ད། འདི་ལ་ང་ཚོ་ག་ལེ་ཀློག་ཡ་ཡིན་ད། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ག་ར་འགྲེང་བུ་རེ། ར་འགྲེང་བུ་རེ། ར་འགྲེང་བུ་རི་ད་རེད། ར་འགྲེང་བུ་རི་ད་རེད། ད་མ་དམ། ད་མ་དམ། འདི། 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 ག་རེ། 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 རེད་དམ། རེད་དམ། འདི་ག་རེ་རེད་དམ། འདི་ག་རེ་རེད་དམ། འདི་ག་རེ་རེད་དམ་ཟེར་ན་དོན་དག་ཧ་གོ་གི་འདུག་ཨ། འདི་ག་རེ་རེད་ཟེར། ང་ཚོ་སྐད་ཆ་བཤད་དུས་འདི་ག་རེ་རེད་ལབ་ཀྱི་རེད། འདི་ག་རེ་རེད། འདི་ཅི་རེད། འདི་ཚོ་ག་རེ་ལབ། འདི་ག་རེ་རེད་ལབ་ཀྱི་ཡོད། འདི་ག་རེ་རེད། འདི་མིང་ལ་ག་རེ་ལབ་ཀྱི་རེད་ལབ་ཀྱི་ཡོད་ཨ། དམ་མ་དམ་འདུག་ཨ། དམ་མ་དམ་འདི་དྲི་བ་བཏང་དུས་སྐབས་སུ་དྲི་དགོས་རེད། འདི་ག་རེ་རེད་ཟེར་ནས་ཁ་ནས་སྐད་ཆ་ཞིག་དྲིས་ཡོད་ཨ། ཡི་གེ་བྲིས་དུས་སྐབས་སུ་དམ་མ་དམ་ཟེར། དམ་མ་དམ་དེ་ཨིན་ཇིའི་ནང་ལ་འདི་བྲིས་ཡོད་ཨ། དྲི་རྟགས་ཤིག་ཡོད་ཨ། དྲི་བ་གི་མཐའ་ལ་འདི་འདྲ་བོ་ཞིག་བྲིས་ཡོད་ཨ། འོ་འདི་དང་གཅིག་པ་རེད་ད། དྲི་བ་བཏང་དུས་སྐབས་སུ་དམ་མ་དམ། རྗེས་འཇུག་ད་ཡིན་ན་དམ་མ་དམ། རྗེས་འཇུག་ན་ཡིན་ན་ནམ་མ་ནམ། རྗེས་འཇུག་ར་ཡིན་ན་རམ་མ་རམ། དེ་འདྲ་བྲིས་ཀྱི་རེད་ར། ད་འདི་ཚོ་ཁྱོད་རང་ཚོ་རྗེས་ལ་སྦྱང་ཡ་རེད། ད་ཚོ་བྲིས་ཡ་ཡོད་མ་རེད་ར། ད་འདི་ག་རེ་རེད་དམ་ཟེར་དུས་པར་ནང་གི་འདི་ལབ་དགོས་ར། འགྲིག་གི་རེད། འགྲིག་གི་རེད། འོ་འདི་ཡིན་ད། དེ་ཡིན་དུས་སྐབས་སུ་འདི་ག་རེ་རེད་དམ། ད་འདི་ང་ཚོ་ཁ་སང་སྦྱངས། དེ་སྔོན་ལ་སྦྱངས་ཚར་ར། ཚོན་སྨྱུག་ཞ་སྨྱུག་ལབ་ཡ་དེ་སྦྱངས་ཚར་ར། ཨ་ནི་འདི་འའོ་ད་གི་གུ་འདི། འའོ་ད་གི་གུ་འདི། ཚ་ན་རོ་ཚོ་ན་ཚོང་། ཚ་ན་རོ་ཚོ་ན་ཚོང་། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི་ཚོན་སྨྱུག་རེད། འདི་ཚོན་སྨྱུག་རེད། ཨོ། ཚོན་སྨྱུག་ཟེར་དུས་ཁ་སང་ང་ཚོ་སྔོན་ལ་སྦྱངས་ཚར་ར། ཚོན་སྨྱུག་ཟེར་ན་རི་མོ་འབྲི་ཡ་གི་སྨྱུ་གུ་སྔོན་པོ་སེར་པོ་ལྗང་གུ་དམར་པོ་མང་པོ་ཡོད་པ་དེ་ལ་ཚོན་སྨྱུག་ལབ་ཀྱི་ཡོད་ཨ། འོ་འདི་པར་ནང་ལ་ཧ་གོ་འདུག་ཨ། ཚོན་སྨྱུག་ད་འདི་དོན་དག་འདི་དང་གཅིག་པ་རེད་འདུག་ཨ། འདི་ལ་ག་རེ་མ་འདྲ་བ་ག་རེ་འདུག་ད་འགྲེང་བུ་དེ་ལབ་འདུག་ཨ། འདི་ལ་འའོ་ད་གི་གུ་འདི་ལབ་འདུག་ཨ། འདི་དང་པོ་དེ་ཡིན་ད། ད་འགྲེང་བུ་དེ། ད་འགྲེང་བུ་དེ། ག་ག་ར་འགྲེང་བུ་རེ། ར་འགྲེང་བུ་རེ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། དམ་མ་དམ། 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 དེ། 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 ག་རེ། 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 རེད་དམ། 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 དེ་ག་རེ་རེད་དམ། དེ་ག་རེ་རེད་དམ། འདི་དང་དེ་གཉིས་ལ་ཁྱད་པར་ག་རེ་ཡོད་ཟེར་ན། འདི་ལབ་ན་ང་ཚོ་གི་འདི་ག་རེ་རེད་ལབ་ཡས་དེ་ང་ཚོ་འཁྲིས་ལ་ལག་པའི་འཁྲིས་ལ་ལག་པ་གི་ཉོབ་ས་དེ་ལ་འཁྲིས་ལ་ཡོད་དགོས་རེད་ར། ཨ་ནི་ཚོང་ཁང་ནང་ལྟ་དུས་སྐབས་སུ་སོ་སོ་གི་འཁྲིས་ལ་ཡོད་པའི་ཅ་ལག་ཅིག་ཡོད་ན། ཨ་ནི་འདི་སྒོར་མོ་ག་ཚོད་རེད་ལབ་གི་རེད། ཨ་ནི་སོ་སོ་འཁྲིས་ལ་མེད་པ་བྱས་ཕར་ཕྱོགས་སྒམ་སྒང་ལ་ཡོད་པ་ཡིན་ན་དེ་ག་རེ་རེད་ཟེར་ར། འདི་དང་དེ་གཉིས་ཀྱི་ཁྱད་པར་ག་རེ་འདུག་འདི་ལ་ཐག་རིང་པོ་དེ། འདི་ལ་འུ་འདའ་ཀིང་འདི་བྲིས་འདུག་ཨ། འདི་ག་རེ་རེད་ཟེར་ན། སྨྱུ་གུ་དེ་ཚོན་སྨྱུག་དེ་སོ་སོ་གི་འཁྲིས་ལ་ཡོད་རེད། སོ་སོ་ལག་པའི་འཁྲིས་ལ་ལག་པའི་ཉོབ་ས་འདི་ལ་ང་ཚོ་མཛུབ་མོ་བཙུགས་གི་རེད། འདི་ནི་མཛུབ་མོ་འདི་ཟེར་ན་མཛུབ་མོ་བཙུགས་ས་ཞིག་འདུག་ཨ། མཛུབ་མོ་ཉོབ་ས་འཁྲིས་ལ་ཡོད་པ་དེ་ལ་འདི་ལབ་དགོས་རེད་ར། ཨ་ནི་འདི་ལ་མེད་པ་བྱས་ཐག་རིང་པོ་ཡོད་པ་ཕར་ཕྱོགས་ལ་ཡོད་པ་ཡིན་ན་དེ་ག་རེ་རེད་ཟེར་ར། ཐག་རིང་པོ་དེ་དང་འུ་འདའ་ཀིང་འདི་གཉིས་ལ་ཁྱད་པར་ཐག་རིང་ཐུང་། སོ་སོ་གི་ཅ་ལག་ཞིག་དཔེར་ན་ད་ཚོན་སྨྱུག་དེ་སོ་སོ་གི་ལག་པའི་འཁྲིས་ལ་ཡོད་རེད་ར། ཨ་ནི་འདི་དེ་ཞ་སྨྱུག་རེད་ཟེར་དུས་སྐབས་སུ་ཞ་སྨྱུག་དེ་ཐག་རིང་པོ་ལ་ཡོད་རེད། ཕར་ཕྱོགས་དེ་ལ་ང་ཚོ་ཕར་ཕྱོགས་དེ་ག་རེ་རེད་ལབ་ཡས་འདུག་ལ། འོ་ཕར་ཕྱོགས་དེ་ཡོད་པ་ཡིན། ཕར་ཕྱོགས་དེ་ག་རེ་རེད་ལབ་པ་ཚོ་དེ་ལ་དེ་ག་རེ་རེད་ཟེར་ར། ཨ་ནི་སོ་སོ་གི་འཁྲིས་ལ་ཡོད་པ་ཡོད་ན་ཅ་ལག་དེ་ཡང་མིན་ན་སོ་སོ་ལག་པའི་ནང་ལ་འདི་ནས་ཟིན་དེ་ཡོད་ན་ཨ་ནི་འདི་ག་རེ་རེད་ལབ་དགོས་རེད། འདི་ག་རེ་རེད། འདི་ག་རེ་རེད། དེ་ཞ་སྨྱུག་རེད། མ་རེད། འདི་མ་རེད། ངའི་ལག་པའི་ནང་ཡོད་པ་དེ། ཁ་པར། ཁ་པར། ཁ་པར་ར། དེ་ལྟར་ངའི་ལག་པའི་ནང་ཡོད་དུས་ཁ་པར་རེད་ལབ་ཡ་ར། ད་ལྟ་རེད། དཔེར་ན། འདི་འདུག་ཨ། འདི་ད། བསྟན་འཛིན་ཡིད་འཕྲོག་གི་རྒྱབ་ལོགས་ལ་ག་རེ་འདུག་དེབ། ཨོ། དེ་ལ་ངས་ག་ལབ་རེད། དེ་ག་རེ་རེད། ཁྱེད་རྒྱབ་ལོགས་དེ་ག་རེ་རེད། དེབ་རེད། དེབ་རེད། རེད་བ། བྱས་ཙང་། ང་བསྟན་འཛིན་ཡིད་འཕྲོག་གི་རྒྱབ་ལོགས་ཀྱི་དེབ་དེ་ཚོ་ང་དང་ཐག་རིང་པོ་ཡོད་ཙང་། ཁྱེད་བསྟན་འཛིན་ཡིད་འཕྲོག་གི་རྒྱབ་ལོགས་དེ་ག་རེ་རེད་ཟེར་ན་དེ་ག་རེ་རེད་ལབ་ར། ཨ་ནི་འདི་ག་རེ་རེད་ཟེར་ན་ལབ་ཡས་མ་རེད་ད། ད་ཁྱོད་རང་གི་ལན་ག་རེ་རྒྱག་དགོས་རེད། བསྟན་འཛིན་ཡིད་འཕྲོག་འགྲོ་བ་ཡིན་ན། ངས་དེ་ལབ་སོང་ཨ། ཁྱོད་རང་གི་རྒྱབ་ལོགས་དེ་ག་རེ་རེད་ལབ་ར། ཨ་ནི་ཁྱོད་རང་གི་ལན་རྒྱབ་དུས་སྐབས་སུ་འདི་དེབ་རེད་ཟེར་ལབ་དགོས་རེད་མ་གཏོགས་དེ་དེབ་རེད་ཟེར་ལབ་ཡས་མ་རེད་ད་ལབ་ད། བསྟན་འཛིན་ཡིད་འཕྲོག་གི་རྒྱབ་ལོགས་དེ་ག་རེ་རེད། དེ་དེབ་རེད། ཨོ་འདུག་སེ་ལབ་དགོས་རེད་ར། སོ་སོ་འཁྲིས་ལ་ཡོད་པ་དེ་འདི། ཨ་ནི་ཐག་རིང་པོ་ཡོད་པ་དེ་ལ་ག་ལབ་དགོས་རེད། དེ་ཟེར། ཧ་གོ་སོང་ཨ། འདི་དང་དེ་གཉིས་ཧ་གོ་སོང་ཨ། སྐད་ཆ་བཤད་དུས་སྐབས་སུ་འདི་འདྲ་བཤད་དགོས་རེད་ད། ཐག་རིང་པོ་ལ་ནི་དེ་ག་རེ་རེད་ཟེར། སོ་སོ་ལག་པ་ན་ཡོད་ན་འདི་ག་རེ་རེད་ཟེར། ཨོ་འདི་ཧ་གོ་སོང་ཨ། ཨ་ནི་འདི་ལ་ང་ཚོས་འདི་ལས་སོང་ཨ། དེ་ཞ་སྨྱུག་རེད་ལབ་འདུག་ཨ། ཞ་སྨྱུག་ཟེར་ན་འདི་རེད་ཨ། ཧ་གོ་སོང་ཨ། འདི་མཉམ་དུ་ཀློག་ཨ། དེ་ཞ་སྨྱུག་རེད། དེ་ཞ་སྨྱུག་རེད། ཨོ། དེ་ཞ་སྨྱུག་རེད། ཞ་སྨྱུག་ཟེར་ན་པེན་སིལ་དེ་ཧ་གོ་འདུག་ཨ། ཞ་སྨྱུག་རེད། ཨོ་འདུག་སེ་བྱས། ད་འདི་དང་དེ་གཅིག་པ་ར། འདི་ག་རེ་རེད། ཡང་ང་མཉམ་དུ་ཀློག་གིན་ད། འདི་ག་རེ་རེད་དམ། དེ་ག་རེ་རེད་དམ། འདི་མཁྲིག་ཤིང་རེད། དེ་མཁྲིག་ཤིང་རེད། མཁྲིག་ཤིང་ཟེར་ན་འདི་རེད་བ། ཧ་གོ་འདུག་ཨ། ང་ཚོ་རི་མོ་བྲིས་དུས་སྐབས་སུ་བེད་སྤྱོད་བཏང་གི་ཡོད་བ། འདི། དེ་ག་རེ་རེད་དམ། དེ་ག་རེ་རེད་དམ། དེ་སྨྱུག་སྒམ་རེད། དེ་སྨྱུག་སྒམ་རེད། སྨྱུག་སྒམ་ཟེར་ན་འདི་རེད། སྨྱུ་གུ་བླུགས་ས་དེ། འདི་ཅིག་གོ་ཨ། ཨེ་ཅི་འདི་ག་རེ་རེད། དེ་ག་རེ་རེད། ཞ་སྨྱུག་འདི་ཞ་སྨྱུག་ར། ད་ལྟ་སྒང་ལ་འགྲོ་སོང་ཨ། ཞ་སྨྱུག་འདི་ག་རེ་རེད། འདི་ལ་སྨྱུག་སྒམ་ལབ་སོང་ཨ། འདི་ག་རེ་བེད་སྤྱོད་བཏང་ཡ་རེད། ཞ་སྨྱུག་གི་ཡི་གེ་བྲིས་ས་ནི་ང་སུབ་ཡ་དེ་རེད་ཨ། འདིའི་མིང་ལ་ག་རེ་ལབ་རེད། བོད་སྐད་སུམ་འགྱིག་ལབ་ཀྱི་རེད་ད། ད་ལྟ་ཁེལ་མི་འདུག་ར། ཨ་ནི་ང་ཚོ་རྗེས་ལ་དེ་ཡི་གེ་ག་འདྲ་འབྲི་དགོས་ཡོད་པ་བསླབ་དགོས་ར། འདིའི་མིང་ལ་ག་རེ་ལབ་ཀྱི་རེད། སུམ་འགྱིག་ལབ་ད། སུམ་འགྱིག་ སུམ་འགྱིག་སུམ་འགྱིག་ལབ་ཀྱི་རེད། ཞ་སྨྱུག་གི་ཡི་གེ་བྲིས་ཚར་ནས་མར་མེད་པ་བཟོ་ཡ་དེ་ར། མེད་པ་བཟོ། ཡི་གེ་བྲིས་ཚར་ནས་མེད་པ་བཟོ་བ་དེ་ལ་ག་རེ་ལབ་རེད། སུབ། ཨ་ནི་དེ་སུབ་བྱེད་ཀྱི་འགྱིག་ཡིན་ཙང་ཁོའི་མིང་ལ་ག་རེ་རེད། སུམ་འགྱིག་ལབ་ཀྱི་རེད་ར། སུམ་འགྱིག་ཨ་ནི་རྗེས་ལ་ངས་དེ་དག་ཆ་དེ་རྗེས་ལ་ལབ་དགོས་མ་རེད། འདི་སྨྱུག་སྒམ་རེད། སྨྱུག་སྒམ་ཟེར་ན་འདི་སྨྱུ་གུ་བླུགས་ས་གི་འདི་ལ་ལབ་དགོས་རེད་ད། སྒམ། སྨྱུག་སྒམ་ཟེར་ན་འདི་ཚང་མ་མ་ར། འདི་ལ་སྨྱུག་སྒམ་ཟེར་ར། ཨ་ནི་འདི་རེད། ཐིག་ཤིང་། ཐིག་ཤིང་ཟེར་ན་ནམ་རྒྱུན་ཧ་གོ་ཡོད་ཅེས་སོང་། ཐིག་ཤིང་ཧ་གོ་ཡོད། ནམ་རྒྱུན་ཅེས་སོང་ཐིག་ཤིང་ཟེར་ན་ལབ་གི་ཡོད་ཨ། དེ་ཡག་པོ་འདུག་ཨ་ནི་ཅེས་སོང་ནམ་རྒྱུན་ཧ་གོ་ནི་ཞིག་པ་ར། ཧ་མ་གོ་ན་ཨ་ནི་དེ་རིང་གསར་པ་ཧ་གོ་ར། ཨ་ནི་རྗེས་མ་ནས་སྐད་ཆ་བཤད་དུས་དེ་བེད་སྤྱོད་བཏང་ནས་ཐ་སྙད་དེ་ཐིག་ཤིང་ཟེར་ནས་བེད་སྤྱོད་བཏང་ནས་དྲན་པ་མ་བརྗེད་པ་ཞིག་དགོས་རེད་ད། ཐིག་ཤིང་། སྨྱུག་སྒམ། ཨ་ནི་ག་རེ་ཚོན་སྨྱུག་ཞ་སྨྱུག་དེ་སྔོན་མ་ང་ཚོ་སྦྱངས་ཚར་ཡིན་པ་ད་ལྟ་ཧ་གོ་སོང་ཨ། ད་འདི་ལ་གསར་པ་ག་རེ་འདུག་ཐིག་ཤིང་། ཨ་ནི་སྨྱུག་སྒམ་ཟེར་གཉིས་སླེབས་སོང་ཨ། ཐིག་ཤིང་ཟེར་ཞིག་དང་སྨྱུག་སྒམ། ཐིག་ཤིང་སྨྱུག་སྒམ་ཟེར། འོ་འདི་རྗེས་མ་ཧ་གོ་བ་ཞིག་དགོས་རེད་ད། འདི་ལ་དག་ཆ་ག་རེ་རེད་འདུག་ཐ་གི་གུ་ཐི་ག་ཐིག་ཤ་གི་གུ་ཤིང་ང་ཤིང་རེད་དོ་ཨ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ་ག་སྨྱུག་ས་ག་བཏགས་སྒ་མ་སྒམ། སྨྱུག་སྒམ་རེད་དོ་ཨ། འོ་འདིའི་དག་ཆ་དེ་ཨ་ནི་རྗེས་ལ་ང་ཚོ་བལྟ་དགོས་ར། འདི་ག་རེ་རེད་དམ། ད་ད་གིན་གཅིག་པ་ར། ཡང་འདི་ཀློག་དང་། འདི་ག་རེ་རེད་དམ། འདི་ག་རེ་རེད་དམ། འདི་འགྱིག་སུབ་རེད། འདི་འགྱིག་སུབ་རེད། ད་གིན་ངས་ག་རེ་ལབ་སོང་། སུམ་འགྱིག་ལབ་སོང་ཨ། དེ་ལ་འགྱིག་སུབ་ལབ་འདུག་ཨ། དོན་དག་གཅིག་པ་རེད་ད། སུམ་འགྱིག་ལབ་ནི་རེད། འགྱིག་སུབ་ལབ་ནི་རེད། ད་གིན་དེ་འདུག་ཨ། འདིའི་མིང་དེ་ག་རང་འགྱིག་སུབ་ལབ་ནི་འགྲིག་གི་རེད། སུམ་འགྱིག་ལབ་ནི་འགྲིག་གི་རེད་ར། ད་ལྟ་དེ་ལ་དག་ཆ་དེ་འདུག་ཨ། འ་འོག་ག་ཡ་བཏགས་འགྱ་གི་གུ་འགྱི་ག་འགྱིག་བ་འོག་ས་ཞབས་ཀྱུ་སུ་བ་སུབ། འགྱིག་སུབ་ལབ་འདུག་ཨ། སུམ་འགྱིག་འགྱིག་སུབ་ག་རེ་ལབ་ན་འགྲིག་གི་རེད། གཅིག་པ་རེད་ར། ཁྱོད་རང་ཚོ་ད་ལྟ་སློབ་དེབ་ནང་ལ་འགྱིག་སུབ་ཡོད་པ་ཡིན་ཙང་ཁྱོད་རང་ཚོ་རྗེས་མ་ནས་འགྱིག་སུབ་ལབ་ན་འགྲིག་གི་རེད་ར། དེ་གཉིས་དོན་དག་གཅིག་པ་རེད་ད། འདི་ཆེན་པོ་འདུག་ཨ། ནག་པང་སྒང་ལ་ཡི་གེ་བྲིས་ཚར་འདི་ནས་སུབ་ཡ་དེ་ར། འདི་ཤོག་གུ་སྒང་ལ་སུབ་ཡ་དེ་ར། གཉིས་ཀ་ག་ལབ་དགོས་རེད། འགྱིག་སུབ་ལབ་ན་འགྲིག་གི་རེད་ར། ཨ་ནི་སུམ་འགྱིག་འགྱིག་སུབ་ག་རེ་ལབ་ན་ཁྱེད་ནི། འདི་སྔོན་ལ་བྲིས། འདི་རྗེས་ལ་བྲིས་ན་འགྲིག་གི་རེད། ད་འདི་སློབ་དེབ་ནང་ལ་འགྱིག་སུབ་ལབ་འདུག་ཨ། དེ་ཡིན་ཙང་རྗེས་མ་ནས་ཁྱོད་རང་ཚོས་འདི་དང་། ཨ་ནི་འདི་གཉིས་ཀ་ལ་འགྱིག་སུབ་ཟེར་ལབ་ན་འགྲིག་གི་རེད། ཧ་གོ་སོང་ཨ། ཧ་གོ་སོང་། ཧ་གོ་སོང་། དེ་ག་རེ་རེད་དམ། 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 དེ་ཤོག་དྲིལ་རེད། དེ་ཤོག་དྲིལ་རེད། ཤ་ན་རོ་ག་འོག་ཤ་ན་རོ་ཤོ་ག་ཤོག་ག་ར་བཏགས་གྲ་གི་གུ་གྲི། ཤོག་དྲིལ། ཤོག་དྲིལ། ཤོག་ཟེར་ན་འདི་རེད། ཤིང་འདི་རེད། ཡལ་བ་དེ་ལ་ཤོག་ལབ་རེད་ར། ཤོག་དྲིལ། དྲིལ་ཟེར་ན་འདི་སོ་འདི་ར། སྨྱུ་གུ་སོ། སྨྱུག་སོ་འདི་རེད། ཞ་སྨྱུག་གི་སྨྱུག་སོ་འདི་རེད། ཡལ་གི་ཡོད་ཨ། དེ་ལ་ཤོག་ལབ་གི་རེད་ད། ཨ་ནི་ཤོག་དྲིལ་ཟེར་ན། འདི་ལ་ཡོངས་གྲགས་སྨྱུག་སོ་འདེབས་བྱེད་ལབ་གི་རེད་ར། སྨྱུག་སོ་འདེབས་བྱེད། ད་འདི་ལ་ཤོག་དྲིལ་ལབ་འདུག་ཨ། ཨོ་ཤོག་དྲིལ་ཟེར་ན་ལས་སླ་བོ་འདུག་ཨ། ཐ་སྙད། རྗེས་མ་ནས་འདི་ལ་ཤོག་དྲིལ་ལབ་ན་འགྲིག་གི་རེད། སྨྱུག་སོ་འདེབས་བྱེད་ལབ་ན་འགྲིག་གི་རེད། སྨྱུ་གུ་གི་སོ། ཨ་ནི་རྩེ་མོ་རྣོན་པོ་བཟོ་ཡ་དེ་ར། དེ་ལ་སྨྱུག་སོ་འདེབས་ལབ་གི་རེད་ར། བོད་ནང་ལོགས་ལ་ཡིན་ན་ང་ཚོ་སློབ་གྲྭའི་སྐབས་སུ་འདིའི་མིང་ལ་ག་རེ་ལབ་གི་རེད། སྨྱུག་སོ་འདེབས་བྱེད་ལབ་གི་རེད། ད་ད་ལྟ་འདི་ལ་ཐ་སྙད་གསར་པ་བཟོས་ནས་ཤོག་དྲིལ་ལབ་འདུག་ཨ། ཤོག་དྲིལ། ཨ་ནི་ཤོག་དྲིལ་ལབ་ནི་ལབ་ཀ་བདེ་བོ་འདུག་ཨ། ཡི་གེ་གཉིས་མ་གཏོགས་མི་འདུག་ཨ། ཤོག་དྲིལ། འོ་འདི་བཞག་ན་འགྲིག་གི་རེད། ཧ་གོ་སོང་ཨ། ཧ་གོ་སོང་། ཧ་གོ་སོང་། ད་དེ་ནས་ང་ཚོ་སྐད་ཆ་ལབ་སྟངས་ཅིག་འགོ་བཙུགས་ཡོང་དགོས་རེད་ད། ད་ང་ཚོ་དང་པོ་ག་ལེ་ག་ལེ་མཉམ་དུ་ཅིག་ཀློག་གོ་ཨ། ཐ་ན་རོ་ཐོ་ན་ཐོན། ཐ་ན་རོ་ཐོ་ན་ཐོན། ཐ་ར་བཏགས་ཐྲ་ཞབས་ཀྱུ་ཐྲུ་བ་ཐྲུབ། ཐ་ར་བཏགས་ཐྲ་ཞབས་ཀྱུ་ཐྲུ་བ་ཐྲུབ། ལ་ག་ས་ལགས། ལ་ག་ས་ལགས། དོན་གྲུབ་ལགས། དོན་གྲུབ་ཟེར་ན་མི་མིང་ར། མི་མིང་དོན་གྲུབ། བསྟན་འཛིན། བཀྲ་ཤིས། དེ་འདྲ་ཡོད་ཨ། ཨ་ནི་བཀྲ་ཤིས་འབྱུང་གནས་འདུག་ཨ། འོ་ད་ལྟ་འདི་མི་དེ་གི་མིང་དེ་ལ་ག་ལབ་རེད། དོན་གྲུབ་ཟེར། ལག་གི་ལག་ཟེར་དུས་ཞེ་ས། རྒན་པ་ལ་ང་ཚོ་ཞེ་ས་བྱས་ནས་རྒན་ལགས་ལབ་འདུག་ཨ། འོ་འདི་གཅིག་པ་རེད་ར། ཐ་ཡ་བཏགས་ཐྱ་འགྲེང་བུ་ཐྱེ་ད་ཐྱེད། ཐ་ཡ་བཏགས་ཐ་ཡ་བཏགས་ཐྱ་འགྲེང་བུ་ཐྱེ་ད་ཐྱེད། ར་ང་རང་། ར་ང་ར་ང་རང་། ཁྱེད་རང་། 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 ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ཏ་ན་རོ་ཏོ་ག་ཏོག་ཤིང་ཏོག་ཤིང་ཏོག་ག་ག་ར་འགྲེང་བུ་རེ། ར་འགྲེང་བུ་རེ། ལ། ལ། ག་རེ་ལ། ག་རེ་ལ། ག་འོ་ག་དགའ། ག་འོ་ག་དགའ། པ་ན་རོ་པོ། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། དགའ་པོ་ཡོད། དགའ་པོ་ཡོད། དོན་གྲུབ་ལགས། དོན་གྲུབ་ལགས། ཁྱེད་རང་། ཁྱེད་རང་། ཤིང་ཏོག་ཤིང་ཏོག་ག་རེ་ལ། ག་རེ་ལ། དགའ་པོ་ཡོད། དགའ་པོ་ཡོད། དོན་གྲུབ་ལགས། དོན་གྲུབ་ལགས། ཁྱེད་རང་ཤིང་ཏོག་ཁྱེད་རང་ཤིང་ཏོག་ག་རེ་ལ་དགའ་པོ་ཡོད། ག་རེ་ལ་དགའ་པོ་ཡོད། ཟེར་དུས་ད་སྐད་ཆ་ཞིག་ཡོད་ར། ཁྱེད་རང་ཟེར་ན་ཧ་གོ་ར། ཤིང་ཏོག་ཟེར་ན་ཧ་གོ་ར། ཤིང་ཏོག་ཟེར་ན་ཧ་གོ་ཡོད། ཤིང་ཏོག་ཧ་གོ་ཡོད། ཨ་ནི་ཤིང་ཏོག་ག་རེ་ལ་དགའ་པོ་ཡོད་ཟེར་ན་དོན་དག་ཧ་གོ་འདུག་ཨ། དོན་གྲུབ་ལགས་ཟེར་ན་སྐད་ཆ་བཤད་ས་དེ་ར། ཨ་ནི་ཁྱེད་རང་ཤིང་ཏོག་ག་རེ་ལ་དགའ་པོ་ཡོད་ཟེར། འདི་དོན་དག་ཧ་གོ་འདུག་ཨ། ཨ་ནི་འདི་ལ་ཡིན་ད། ང་། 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 ཤིང་ཏོག་ཤིང་ཏོག་ལེ་མོན་ལ། ལེ་མོན་ལ། དགའ་པོ་ཡོད། དགའ་པོ་ཡོད། ལེ་མོན་ཟེར་ན་ཧ་གོ་ར། ལེ་མོན། ལེ་མོན་སུ་ཏྲ་བཟོ་ཡག་གི་དེ་ར་ལེ་མོན། ལེ་མོན་ལ་དགའ་པོ་ཡོད་ཟེར། ཤིང་ཏོག་ང་ཤིང་ཏོག་ང་ཤིང་ཏོག་ལེ་མོན་ལ། ལེ་མོན་ལ། དགའ་པོ་ཡོད། དགའ་པོ་ཡོད། ལེ་མོན། ལེ་མོན། ཟས་ན། ཟས་ན། སྐྱུར་མོ། སྐྱུར་མོ། ཡོད་པ་རེད། ཡོད་པ་རེད། ལེ་མོན། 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 ཞིམ་པོ། ཞིམ་པོ། ཞེ་དྲག་ཞེ་དྲག་འདུག་ཞེ་དྲག་འདུག་ང་ཤིང་ཏོག་ལེ་མོན་ལ། ང་ཤིང་ཏོག་ལེ་མོན་ལ། དགའ་པོ་ཡོད། དགའ་པོ་ཡོད། ལེ་མོན་ཟས་ན། ལེ་མོན་ཟས་ན། སྐྱུར་མོ་ཡོད་པ་རེད། སྐྱུར་མོ་ཡོད་པ་རེད། ལེ་མོན་ཞིམ་པོ། ལེ་མོན་ཞིམ་པོ། ཞེ་དྲག་འདུག་ཞེ་དྲག་འདུག་རྒན་ལགས། ལའོ། ང་སང་གི་ལ། ཡ་ཡ་འགྲིག་རེད་ཨང་། ད་འདི་ར། དེ་ལ་དུས་སྐབས་སུ་ད་ང་ཚོ་ག་རེ་ཆགས་སོང་། ཨ་ནི། ཁྱོད་རང་ལ་ཤིང་ཏོག་ག་རེ་དགའ་བོ་ཡོད། ཨ་ནི་ཤིང་ཏོག་ལེ་མོན་ལ་དགའ་བོ་ཡོད། ལེ་མོན་ཟས་ན་སྐྱུར་མོ་ཡོད་རེད། སྐྱུར་མོ་ཟེར་ན་ཧ་གོ་ཡོད། ལེ་མོན་ཟ་མྱོང་ཡོད། Sour. སྐྱུར་མོ་ཞིམ་པོ་ཡོད་རེད། ཞིམ་པོ་ཡོད་མ་རེད། ཞིམ་པོ་ཡོད་མ་རེད། ཁོ་ད་ལྟ་དོན་གྲུབ་ཀྱིས་ག་རེ་ཟེར་སྐྱུར་མོ་ཡོད་རེད། ཨ་ནི་ལེ་མོན་ཞིམ་པོ་ཞེ་པོ་ཡོད་རེད་ལབ་སོང་། ཁོ་ལ་སྐྱུར་མོ་དགའ་བོ་ཡོད་ས་ར། ཨ་ནི་མི་མང་པོ་ལ་སྐྱུར་མོ་ཞིམ་པོ་ཡོད་མ་རེད་ལབ་གི་ར། ཁོ་སྐྱུར་མོ་ཞིམ་པོ་ཡོད་ལབ་འདུག་ཨ། ཁྱེད་ཚོ་ནང་ལ་སྐྱུར་མོ་ཞིམ་པོ་ཡོད་མཁན་ཡོད་ཨེ། སྐྱུར་མོ་ལ་དགའ་བོ་ཡོད་མཁན་ཡོད་ཨེ། ང་སྐྱུར་མོ་ཞེ་དགའ་བོ་ཡོད། དེ་སྐྱུར་མོ་དགའ་བོ་ཡོད་མཁན་འདུག་ཨ། འོ་འདི་རེད། དེ་ལེ་མོན་སུ་ཏྲ་འཐུང་ཡ་དགའ་བོ་ཡོད་མཁན་ཡོད་ར། ལེ་མོན་སུ་ཏྲ་སྐྱུར་མོ་ར། སྐྱུར་མོ་དང་མངར་མོ་གཉིས་ཀ་ཡོད་ར། འོ་དེ་རེད། དེ་བྱས་ཙང་ ཁོ་ལ་ལེ་མོན་དགའ་བོ་ཡོད། ཁོ་ལ་སྐྱུར་མོ་དེ་ཞིམ་པོ་ཚོར་གི་ཡོད་པ་ཡིན་ཙང་ཨ་ནི་སྐྱུར་མོ་ལ་དགའ་བོ་ཡོད་ཟེར། ད་དོན་དག་ཧ་གོ་གི་འདུག་ཨ། ད་དེ་འོག་ལ་དེ་ཡིན་ད། འཇམ་དབྱངས་ལགས། འཇམ་དབྱངས་ལགས། འཇམ་དབྱངས་ཟེར་ན་ངའི་མིང་ར། ང་ལ་གོ་ར། ཁྱེད་རང་། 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 ག་རེ་ལ། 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 དགའ་པོ་ཡོད། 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 ང་། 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 ཀུ་ཤུ་ལ། ཀུ་ཤུ་ལ། དགའ་པོ་ཡོད། དགའ་པོ་ཡོད། ཀུ་ཤུ་ཟས་ན། ཀུ་ཤུ་ཟས་ན། མངར་མོ་ཡོད་པ་རེད། མངར་མོ་ཡོད་པ་རེད། ཀུ་ཤུའམ། ཀུ་ཤུའང་། ཀུ་ཤུའང་། ཞིམ་པོ་ཞེ་དྲག་འདུག་ཞིམ་པོ་ཞེ་དྲག་འདུག་འོ་དེ་རེད། ད་འཇམ་དབྱངས་ལ་ག་རེ་དགའ་བོ་འདུག་ཟེར་ན་ཤིང་ཏོག་ཀུ་ཤུ་ལ་དགའ་བོ་ཡོད་ཟེར། ཀུ་ཤུ་ཟེར་ན་ཧ་གོ་ཡོད། ཤིང་ཏོག་ཀུ་ཤུ་ཟེར་ན་ག་རེ་རེད། ཨེ་པལ། ཨེ་པལ། དཔེ་ཡག་པོ་འདུག་ཁ་སང་འདི་ང་ཚོ་གཅིག་སྦྱངས་ཚར་རེད་བ། ཨེ་པལ། ཁྱེད་ཚོ་མངར་མོ་ལ་དགའ་བོ་ཡོད་མཁན་ག་ཚོད་ཡོད། མང་པོ་ལ་མངར་མོ་དགའ་བོ་ཡོད་ར། ཁ་ཤས་སྐྱུར་མོ་དགའ་བོ་ཡོད་ར། ད་མངར་མོ་དང་སྐྱུར་མོ་གཉིས་ཀ་ཡོད་རྒྱུ་དེ་ཞིམ་པོ་ཡོད་རེད་ཡོད་མ་རེད། ལེ་མོན་སོ་ཌ་བཟོ་འདྲ་དང་འདི་ཚོ་ལ་ཞིམ་པོ་ཡོད་ར། རེད་མ་རེད། འོ་དེ་རེད། ད་འདི་བར་དུ་ང་ཚོ་འགྲོ་ཚར་སོང་ཨ། ད་ང་ཚོ་འདི་ལ་དོན་གྲུབ་ལགས་ཁྱེད་རང་ཤིང་ཏོག་ག་རེ་ལ་དགའ་བོ་ཡོད། འོ་འདི་འདུག་སེ་ན་བསྡུ་ཀློག་བྱས་སྦྱང་དགོས་རེད་ད། ཨོ་ལགས་སོ། ད་ག་ལེ་ག་ལེ། ཏིས་ཀློག་ཡིན། དང་པོ་སུ་ཀློག་གི་ཡིན། གཅིག་ཀློག་དང་། བསྡུ་ཀློག་བྱས་ན་ག་ལེ་ཀློག་ཐུབ་ཡ། ཉུང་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 ཀློག་ཐུབ་ཀྱི་འདུག་ལྟ་ཡ་ཡིན་ད། རང་དང་པོ་དེ་ནས་ཀློག་དང་། ཨོ་ལགས། དོན་གྲུབ་ལགས་ཁྱེད་རང་ཤིང་ཏོག་ག་རེ་ལ་དགའ་པོ་ཡོད། ཨོ་དཔེ་ཡག་པོ་ཀློག་སོང་། ཨ་ནི་དེ་རྗེས་ལ། སུ་ཀློག་གི་ཡིན། བཀྲ་ཤིས་རྡོ་རྗེ་ཀློག་གི་ཡིན་པས། ཀློག་དང་། ག་ལེ་ག་ལེ་ཀློག་དང་། ང་ཤ་ཁྱི་ཤི་ང་ཤིང་། ཏ་ན་རོ་ཏོ་ག་ཏོག་ཤིང་ཏོག་ཤིང་ཏོག་ལ་མོན་ལ། ང་ཤིང་ཏོག་ལ་འགྲེང་བུ་ལེ་ར་ལེ་མོན་ལ། ལེ་མོན་ལ། དགའ་པོ་ཡོད། པའོ། ལེ་མོན་ཟས་ན། སྐྱུར་མོ་ཡོད་པ་རེད། ལེ་མོན་ཞིམ་པོ། ཞེ་དྲག་རེད། ཞེ་དྲག་འདུག་ཞེ་དྲག་འདུག་ཨོ་ཡག་པོ་ཀློག་སོང་། ད་འདི་འདྲའི་ཀློག་སྟངས་སྦྱང་དགོས་རེད་ད། དེ་རྗེས་ལ། སུ་ཀློག་གི་ཡིན། རྗེས་མ་མི་ཚང་མ་ཀློག་དགོས་རེད་ད་ཡང་། ཀློག་མཁན་ཡོད་ཨེ། དེ་འདྲའི་ག་རེ་བྱས་ན་ཀློག་མཁན་ཡོད་ཨེ། དེ་ཨ། སུ་ཀློག་གི་ཡིན། ཨོ་དེ་བསྟན་འཛིན་ཡིན་འགྲོ། ག་རེ་ཟེར། བསྟན་འཛིན་དབྱངས་འགྲོ་ར། དབྱངས་མཚོ། བསྟན་འཛིན་དབྱངས་མཚོ། ཨོ་བསྟན་འཛིན་དབྱངས་མཚོ་ཀློག་ད་ཡ། འཇམ། འ་འོག་འཇམ་མ་འཇམ་འཇམ། ད་འོག་ཨ་ཡ་བཏགས་དབྱངས་ང་ས་དབྱངས། དབྱངས། འཇམ་དབྱངས། ལ་ག་ས་ལགས་ཟེར་དེ་འདྲའི་ཀློག་ན་འགྲིག་གི་རེད་ལོ། འ་འོག་འཇམ་མ་འཇམ། ད་འོག་བ་ཆ་འགྲེང་འཆང་ང་ས་འཆང་། ད་འོག་བ་ལ་ཨ་ལ་གོ་རེད་དོ། བ། ད་འོག་བ་ཡ་བཏགས་དབྱངས་ང་ས་དབྱངས་ལ། ད་འོག་བ་ཡ་བཏགས་དབྱངས་ང་ས་དབྱངས། འཇམ་དབྱངས། འཇམ་དབྱངས། ལགས། འཇམ་དབྱངས། འཇམ་དབྱངས་ལགས། དེ་ནས། འཇམ། ལ་ག་ས་ལགས། འཇམ་དབྱངས་ལགས། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱི་ད་ཁྱི། ར་ད་རེ། ཁྱི་རེ། མ་རང་ང་རང་། ར་ང་རང་། ཁྱེད་རང་། ཁྱེད་རང་། ར་ལབ་ད་ར། ཁྱེད་རང་། ག་ག་ག་རེ་ལ། ད་ག་འ་ག། པ་ན་པོ། དགའ་པོ། ཡ་ན་ཡོ་ད་ཡོད། དགའ་པོ་ཡོད། ད་འོག་ག་དགའ། དགའ་པོ་ཡོད། ཁྱེད་རང་། ཁྱེད་རང་། ག་རེ་ལ། ག་རེ་ལ། དགའ་པོ་ཡོད། དགའ་པོ་ཡོད། ར་ལབ་ད་ར། ར། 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 ར་འགྲེང་བུ་རེ། ར་འགྲེང་བུ་རེ། ག་རེ། ག་རེ། ཨོ། ག་རེ་ལ་དགའ་པོ་ཡོད། ག་རེ་ལ་དགའ་པོ་ཡོད། ཨོ་དེ་ནས། དེ་ནས་ཡིན་ད་ཀློག་མཁན་ཡོད་ཨེ། ཡང་བསྐྱར་ལབ་ན་འགྲིག་གི་རེད་པས། འགྲིག་གི་རེད། འགྲིག་གི་རེད་ཨང་། ང་ཀུ་ཤུ་ལ་དགའ་པོ་ཡོད། ཀུ་ཤུ་ཟོས་ན་མངར་མོ་ཡོད་པ་རེད། ཀུ་ཤུ་ཞིམ་པོ་ཞེ་དྲག་འདུག་ཀུ་ཤུའང་ཞིམ་པོ་ཞེ་དྲག་འདུག་ཀུ་ཤུའང་ཞིམ་པོ་ཞེ་དྲག་འདུག་ཨོ་དེ་རེད། ཞིམ་པོ་ལབ་ན་ཧ་གོ་གི་ར། ཞེ་དྲག་ཟེར་ན་དཔེ་ཞིམ་པོ་འདུག་ལབ་པ་དང་གཅིག་པ་རེད་ད། ཁྱེད་ཚོ་ཞིམ་པོ་དཔེ་ཞིམ་པོ་འདུག་ལབ་གི་ཡོད། ཞིམ་པོ་ཞེ་དྲག་འདུག་ལབ་གི་ཡོད། སྐད་ཆ་བཤད་དུས། ཞིམ་པོ་འདུག་ཞིམ་པོ་འདུག་ཨ་ནི་ཞིམ་པོ་ཡ་ཡི་འདུག་དཔེ་ཞིམ་པོ་འདུག་ཨ་ནི་ཞིམ་པོ་ཞེ་དྲག་འདུག་ལབ་འདུག་ཨ། ཞིམ་པོ་དཔེ་ཤུགས་ཆེ་ཞིམ་པོ་ཡོད་ན་ཨ་ནི་ཞིམ་པོ་ཞེ་དྲག་འདུག་ལབ། དེ་ལ་ལྷ་ས་དེ་ལྷ་སའི་གི་སྐད་ནང་ལ་ཞེ་དྲག་ཞེ་དྲག་ལབ་གི་རེད་ར། ད་ང་ཚོའི་རྒྱ་གར་དང་བཙན་བྱོལ་ནང་ཡོད་པ་དེ་ཚོ་ཞེ་དྲག་ལ་དཔེ་ཞིམ་པོ་འདུག་ལབ་འདུག་ཨ། དཔེ་ཞིམ་པོ་འདུག་ལབ། དཔེ་ཞིམ་པོ་འདུག་ཞིམ་པོ་ཞེ་དྲག་འདུག་ཡང་ཁ་ཤས་ཞིམ་པོ་ཡ་ཡི་འདུག་ལབ་འདུག་ཨ། དེ་ཚོ་ཚང་མ་དོན་དག་གཅིག་པ་རེད་ད། ཞིམ་པོ་དཔེ་ཞིམ་པོ་མང་པོ་ཡོད་པ་དེ་ལ་ཞིམ་པོ་ཞེ་དྲག་འདུག་ཟེར། ཏོག་ཙམ་ཞིམ་པོ་ཡོད་ན་དཔེ་ཞིམ་པོ་འདུག་ལབ་ཡ་མ་རེད་ད། ཞེ་དྲག་འདུག་ལབ་ཡ་མ་རེད་ར། འདི་ཧ་གོ་སོང་ཨ། དེ་ནས་ཀློག་མཁན་ཡོད། ད་འདི་འགྲིག་པ་བྱེད་ར། འོ་ཡ། དེ་ནས་ང་ཚོ་དེའི་འོག་ལ། སྔོན་འཇུག་ལྔ་ཞིག་འདུག་ཨ། སྔོན་འཇུག་ལྔ། སྔོན་འཇུག་ལྔ་དེ་འདི་ལ་སླེབས་འདུག་ཨ། དེ་ཞིག་ད་སྔོན་འཇུག་ལྔ་ཚང་མ་ཧ་གོ་ར། སྔོན་འཇུག་ལྔ་ག་རེ་རེད། ག་ད་བ་མ། བ་མ་འ། ག་ད་བ་མ་འ་སྔོན་འཇུག་འ་སྔོན་འཇུག་ལབ་ཀྱི་ར། བྱས་ཙང་། རྗེས་འཇུག་ཅིག་ག་རེ་རེད། རྗེས་འཇུག་ཅིག་ར། ཡང་འཇུག་གཉིས་ག་རེ་རེད། ད་དང་ས། ད་དང་ས་གཉིས་ཡང་འཇུག་གཉིས། ཨ་ནི་ག་ད་བ་མ་འ་སྔོན་འཇུག་ལབ་ཀྱི་འདུག་ཨ། ད་སྔོན་འཇུག་རྗེས་འཇུག་ཡང་འཇུག་གསུམ་སྦྱངས་ཚར་ར། ད་ང་ཚོ་ཡི་གེ་ཀློག་ཡག་གི་དེ་ཚང་མ་སྦྱངས་ཚར་རེད་ད། ར་མགོ་ལ་མགོ་ས་མགོ་ར་བཏགས་ཡ་བཏགས་ལ་བཏགས་ཚང་མ་སྦྱངས་ཚར་སོང་ཨ། ད་དེ་ནས་སྔོན་འཇུག་རྗེས་འཇུག་ཡང་འཇུག་ཚང་མ་སྦྱངས་ཚར་སོང་ཨ། ད་ང་ཚོ་ཡི་གེ་དེ་གཅིག་གཅིག་བྱས་ནས་སྦྱང་དགོས་ཡ་ཚང་མ་སྦྱངས་ཚར་རེད་ད། ད་ང་ཚོ་གི་སྒྲ་རྣམ་ཡག་པོ་ཆགས་ཡ་འབད་བརྩོན་བྱེད་དགོས་རེད། ཧ་གོ་སོང་ཨ། ཧ་གོ་སོང་། ད་རྗེས་མ་དེ་ཚང་མས་གི་ད་ལྟ་བློ་ལ་མེད་ན་སྔོན་འཇུག་ལྔ། ག་ད་བ་མ་འ་ང་འདུག་ཨ། དེ་ཚང་མས་གི་སེམས་ལ་ངེས་པ་བྱེད་དགོས་རེད། ད་བློ་ཟིན་དགོས་རེད། ཧ་གོ་སོང་ཨ། རྗེས་མ་སྔོན་འཇུག་ག་ཚོད་ཡོད་རེད། སྔོན་འཇུག་ལྔ་ཡོད་རེད། སྔོན་འཇུག་ལྔ་ག་རེ་ག་རེ་རེད། ཨ་ནི་ག་ད་བ་མ་འ་ང་རེད་ཟེར་ར། ཨ་ནི་ག་ང་ད་ན་བ་མ་འ། ར་ལ་ས་རྣམས་རྗེས་འཇུག་བཞི། ག་ད་བ་མ་འ་སྔོན་འཇུག་ཨ་ནི་ད་དང་ས་གཉིས་ཡང་འཇུག་གཉིས་ཟེར། སྔོན་འཇུག་རྗེས་འཇུག་ཡང་འཇུག་གསུམ་སླེབས་ཀྱི་འདུག་ཨ། ཨ་ནི་མགོ་ཅན་གསུམ། ར་མགོ་ག་ཚོད་ཡོད་རེད། ལྔ། 10། ར་མགོ་10་ལས་མང་ཡོད་ས་ཡོད་ད། ལ་མགོ་10། 10། ཨ་ནི་ར་མགོ་10། ག་རེ་ཟེར། ས་མགོ་11། ལ་མགོ་12་རེད། དེ་ཡོད་རེད་ད། ག་ཚོད་འདུག་རྗེས་ལ་ལྟ་ཡ་རེད་ད། ལ་མགོ་10་ཡོད་རེད་ར། འདི་ཚང་མ་སྔོན་ལ་སྦྱངས་ཚར་རེད་བ། ཁྱེད་ཚོ་ར་མགོ་ལ་མགོ་ས་མགོ་སྔོན་ལ་འགྲོ་ཚར་རེད་བ། དེ་ནས་ཡ་བཏགས་ག་ཚོད་ཡོད་རེད། བདུན། ཡ་བཏགས་བདུན་ཡོད་རེད། ཨ་ནི་ར་བཏགས་ག་ཚོད་ཡོད་རེད། 12། 12་རེད། ཨོ་ཡ། ཙོག་ལབ་འདུག་ད་ཁྱེད་ཚོ། ཡག་པོ་སྦྱངས་ཡོད་ས་རེད་ད། ད་རྗེས་མ་འདི་ང་ཚོ་ཡང་བསྐྱར་སློབ་ཚན་1་གི་སྐབས་སུ་དེ་ཚོ་དྲན་གསོ་བྱེད་ཀྱི་ཡིན་ད། ཚང་མ་དྲན་གསོ་བྱས་ན་ཨ་ནི་རྗེས་མ་ལས་སླ་པོ་ཆགས་ཀྱི་རེད། དག་ཆ་བྲིས་དུས། ཨ་ནི་ར་སྐབས་ད་ར་མགོ་འགྲོ་ས་ག་ཚོད་ཡོད་རེད། ར་ཕབ་རྟ་ཡོད་རེད། ཡོད་མ་རེད། ཡོད་མ་རེད། འོ་འདི་ཧ་གོ་ནས་ཨ་ནི་རྗེས་མ་དག་ཆ་བྲིས་དུས་སྐབས་སུ་ར་མགོ་བཞག་ས་ག་ཚོད་ཡོད། ལ་མགོ་བཞག་ས་ག་ཚོད་ཡོད་ཧ་གོ་གི་འདུག་ཨ། འོ་འདི་ཚོ་ངེས་པ་བྱེད་དགོས་རེད་ད། རྗེས་མ་ང་ཚོ་སློབ་ཚན་1་ནང་ལ་དེ་ཚོ་ཡང་བསྐྱར་བསྐྱར་སྦྱོང་བྱེད་ཡ་ཡིན་ད། ད་འགྲིག་པ་བྱེད། ད་ད་ལྟ་འདི་ལ་ག་རེ་འདུག་སྔོན་འཇུག་མིང་གཞི་རྗེས་འཇུག་ཟེར་གསུམ་འདུག་ཨ། ད་འདི་ག་འདྲས་ཀློག་དགོས་འདུག་ལྟ་ཡ་རེད་ད། ད་འདི་ཀློག་སྟངས་ཚང་མ་ང་ཚོ་སྦྱངས་ཚར་ར། ག་འོག་ད་ན་གདན། ག་འོག་ན་ང་གནང་། ག་འོག་ད་ན་གདན། ག་འོག་ཡ་ག་གཡག་ཟེར་ར། ཨ་ནི་ག་དེ་ལ་ག་ལབ་རེད། སྔོན་འཇུག་ད་དེ་ལ་མིང་གཞི། ན་དེ་རྗེས་འཇུག་ལབ་འདུག་ཨ། ད་མིང་དེ་ཧ་གོ་བ་ཞིག་དགོས་རེད་ད་ང་ཚོ། སྔོན་འཇུག་ཨ་ནི་མིང་གཞི། རྗེས་འཇུག་དེ་རྗེས་ལ་ཡང་འཇུག་ཡོད་ར། སྔོན་འཇུག་མིང་གཞི་རྗེས་འཇུག་ཡང་འཇུག་ཟེར་དུས། མིང་གཞི་ཟེར་ཡ་དེ་ག་རེ་རེད་ཟེར་ན་སྔོན་འཇུག་སྦྱར་ས། རྗེས་འཇུག་སྦྱར་ས་དེ་ལ་མིང་གཞི་ཟེར། དེ་ཚོ་ཚང་མ་སྦྱར་ས་དེ་ལ། དེ་ལ། དེ་ཡིན་ན་ས་ང་བཏགས་སྔ་ན་རོ་སྔོ་ལབ་དུས་སྐབས་སུ་འདི་ང་དེ་མིང་གཞི་རེད་ད། ཨ་ནི་ས་དེ་མགོ་ཅན་བྱས། ན་རོ་དེ་དབྱངས་བྱས། ན་དེ་རྗེས་འཇུག་ར། འོ་འདི་རེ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 ་ཚང་མ་ཧ་གོ་གི་ཡོད་ར། ད་རྗེས་ལ་ང་ཚོ་འདི་ད་དུང་ངོ་སྤྲོད་ཡག་པོ་ཞིག་བྱེད་ཀྱི་ཡིན་ད། ད་འདི་ག་འོག་ད་ན་གདན། ག་འོག་ན་ང་གནང་། ག་འོག་ད་ན་གདན། ག་འོག་ཡ་ག་གཡག་ད་འདི་ཚང་མས་ཀློག་ཤེས་ཀྱི་རེད་ཨ། ལས་སླ་པོ་འདུག་ཨ། ད་འགྲིག་པ་བྱེད། ད་དེ་རྗེས་ལ་ང་ཚོ་འདི་ཐ་སྙད་བཞི་དེ་ཅིག་སྦྱང་ཡ་ཡིན་ད། འདི་ཚང་མས་ཧ་གོ་ར། འདི་ལ་ག་རེ་ལབ་རེད། གནམ་གྲུ། འདི། མེ་འཁོར་ར། མེ་འཁོར། ཊེན། མེ་འཁོར། འདི་ཀ་ར། རླངས་འཁོར། འདི་གྲུ་གཟིངས། འདི་ཚང་མ་ཧ་གོ་ཡོད། བོད་སྐད་ནམ་རྒྱུན་ཁྱེད་ཚོ་ཧ་གོ་ཡོད། གནམ་གྲུ་ཧ་གོ་ར། རླངས་འཁོར་ཧ་གོ་ར། མེ་འཁོར། གྲུ་གཟིངས་ཧ་གོ་ར། དེ་ནས་ཁྱེད་ཚོ་འདི་ཡི་དེ་བྲིས་ཨ། ཡང་རྗེས་ལ་སང་ཉིན་བྲིས་ཤེས་དགོས་རེད་ད། དག་ཆ་མིང་ཧ་གོ་ཚར་ར། ཨ་ནི་དག་ཆ་བྲི་སྟངས་ཤེས་དགོས་རེད་ད། ཨ་ནི་མིང་དང་དག་ཆ་གཉིས་ཀ་ཤེས་ཚར་ན་ཨ་ནི་ཚང་མ་ཤེས་ཚར་ར། རྗེས་མ་ཡི་གེ་བྲིས་དུས་ལས་སླ་པོ་ཆགས་ཀྱི་ར། ཡིན་ཙང་ཡ་འདི་ཡི་ཞིག་བྲིས་ཤོག་ཨ།